བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་ར་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ད་ཁ་སང་ང་ཚོ་ལྡི་ལི་ལ་སླེབས། ཨ་ནི་ཁ་སོ་རེད། ལྡི་ལི་སླེབས་ཉིན་མོ་དེ་ལ་ཞོགས་ཀས་ཏོག་ཙམ་ཉོ་ཆ་རོ་ཏོག་ཙམ་བརྒྱབ་ར། དེ་ནས་ང་ཚོ་ཊེཌ་དཀོན་མཆོག་ད་ལྟ་ང་ཚོ་ཡུ་ཊུབ་པ་ཊེཌ་དཀོན་མཆོག་ངོ་མ་ཤེས་མཁན་ཕལ་ཆེར་ཡོད་ཀྱི་མ་རེད་བསམ་གྱི་འདུག་ར་ཡ། ཨ་ནི་སྐད་གྲགས་ཆེན་པོ་རེད། ཨ་ནི་ང་རང་ཡང་བིག་ཕེན་ཡིན། ང་རང་ཁོ་རང་དཔེ་དགའ་བོ་ཡོད། བརྙན་ཐུང་དཔེ་མང་པོ་ལྟ་མྱོང་ཡོད་ར། ད་ཉི་མ་ཉི་མ་ནས་སྐྱོ་བོ་ལ་རོགས་པ་བྱེད་རྒྱུ་དང་དེ་འདྲ་བྱས་ནས་ཡ། ཨ་ནི་ད་ད་ལན་འདི་ལ་ཨ་ནི་ཁ་སང་དེ་བ་ལ་ལྡི་ལི་ལ་བསྡད་མཁན་ཡུ་ཊུབ་པ་མང་པོ་ཅིག་ཨ་ནི་ད་ཊེཌ་ས་ལུན་ན་ནི་ད་ཊེཌ་དཀོན་མཆོག་གི་མཛེས་བཟོ་ཁང་ལབ་ཀྱི་ར། ད་ང་ཚོ་ཊེཌ་ས་ལུན་གསར་པ་ཅིག་སྒོ་ཕྱེ་དང་ཨ་ནི་སྒོ་ཕྱེ་མཛད་སྒོ་དེ་ལ་ཁོང་ཚོ་མང་པོ་འགྲོ་རྒྱུ་མཐོང་སོང་ར་ཡ། ཕ་གིར་མཐོང་། ཨ་ནི་འོ་དེ་འདྲ་བྱས་ནས་ད་ང་རང་ཡང་ད་ལྡི་ལི་སླེབས་ན་ཕ་གིར་ཅིག་འགྲོ་ཐུབ་ན་འགྲོ་བསམ་སེམས་པ་ནས་ཡོད་ཡ། སྤྱིར་བཏང་ད་ང་ཚོ་ད་སྐྲ་བཟོ་ཡས་དང་གདོང་པ་གཙང་མ་བཟོ་ཡས་དང་ག་བ་ཡིན་ན་ད་ས་ལུན་མང་པོ་ཡོད་རེད་དེ། ཡིན་ན་ཡང་ད་ཊེཌ་དཀོན་མཆོག་ལ་དམིགས་བསལ་ཅིག་ད་ག་ཅི་ནས་ང་རང་ཕ་གིར་འགྲོ་སྙིང་བྲོ་སོང་ལབ་ན་ཡང་ཨ་ནི་ཕ་གི་ལ་ད་ཁོ་རང་ཚོའི་གི་འདིར་བཞག་ད་བརྒྱ་ཆ་50་ཡིན་ས། ཕལ་ཆེར་བརྒྱ་ཆ་50་རོ་ཞིག་མཐོང་སོང་། ངས་ནོར་མེད་ན་ཡང་བརྒྱ་ཆ་50་དེ་ཡང་སྐྱོ་བོ་ལ་རོགས་པ་བྱས་ཆེད་དུ་རེད་དོ། ཨ་ནི་ང་དཔེ་ཡག་པོ་ད་མཐོང་སོང་། ད་སྐྱོ་བོ་ད་དཔལ་འབྱོར་དཀའ་ངལ་འཕྲད་མཁན་རེད། དཔལ་འབྱོར་ད་ག་ལ་བ་མྱངས་བསྡད་མཁན་ཡོད་ར་ཡ། ད་མི་སྐྱོ་བོ་མང་པོ་འོ་དེ་འདྲས་ལ་ཨ་ནི་རོགས་པ་བྱས་ཆེད་དུ་ལས་འགུལ་དེ་འདྲས་ཡག་པོ་སྤེལ་ཤག་ར་ཡ། ཨ་ནི་ང་ཚོ་ད་ང་རང་ཚོ་ངོས་ནས་ད་སྐྲ་བཟོ་ཡས་དང་གདོང་པ་གཙང་མ་བཟོ་ཡས་ཞོར་དེ་ལ་ཨ་ནི་འདིའི་བརྒྱ་ཆ་50་དེ་སྐྱོ་བོ་ལ་ཕན་ཐོགས་ན་ཨ་ནི་ང་ད་འདི་ལས་ཡག་ཅིག་མཐོང་མ་སོང་ར་ཡ། ད་དེ་ང་ཡིན་གཅིག་མིན་གཅིག་ཅིག་ད་འགྲོ་ཐུབ་ན་བསམ་སོང་། ང་སྤེན་པ་ལ་ཡིན་པ་ཁ་སང་ལྡི་ལི་སླེབས་རོ། ཨ་ནི་ཁ་སང་ཡུ་ཊུབ་པ་མང་པོ་ཅིག་ཕ་གི་ཊེཌ་ས་ལུན་ལ་འགྲོ་དོ། ཨ་ནི་ང་ཚོ་ཡོད་ད་ཕ་གི་ལ་ཨ་ནི་ད་རྒྱབ་སྐྱོར་གྱི་ཚུལ་བྱས་ནས་རོ། ད་ང་ཚོ་ཨ་ནི་ཅིག་འགྲོ་ཐུབ་ན་ཡག་པོ་འདུག་ཨ་ལ་ཡིན་པ་ཡ། ཨ་ནི་འདི་ད་བྱ་བ་བཟང་པོ་རུ་རེད་དོ་ཨ་ཡ། འོན་ཏེ་ཨ་ནི་ཡ་སྤེན་པ་ད་ཡིན་ད་ཡིན་ལ་ཟེར་ར་ཡ། ཨ་ནི་འདི་ཞོར་དེར་ད་ང་ད་ཁ་ལོ་ཕ་གི་ལ་ད་ང་ཚོ་དེ་སླེབས་པ་ཉིན་མོ་དེ་ལ་ཞོགས་པ་ད་མང་ཆེ་ད་སྒོ་རྒྱག་དུས་ད་ཆུ་ཚོད་11་བར་དུ་ད་སྒོ་ཕྱེ་མི་འདུག་ལས་སླ་བོ་ཡོད་ཡ། ཁ་སོ་ཕྱི་ལོགས་ལ་ཡ། ང་ཚོ་ཆུ་ཚོད་11་ཡོལ་ནས་མར་ཐོན། ཨ་ནི་ཅིག་ཅ་ལག་པན་ཇབ་བ་སི་ནས་ཅ་ལག་ཙག་ཙིག་རོ་ཉོས། དེ་ནས་ཕྱིན་ནས་ཉིན་གུང་ནས་ཕར་འགྲོ་ཡིན་པ། ཕ་གིར་འགྲོ། ཨ་ནི་སྤེན་པ་སྐྲ་གཏུབ་རེད། སྤེན་པ་དང་བསྟན་ཆོས་གཉིས་སྐྲ་གཏུབ་པའི་ཕྱིན་པ། ཨ་ནི་ང་ད་ང་ཚོ་དགོང་དག་རང་ཐོན་འགྲོ་ཡ་ར་ཡ། དུས་ཚོད་ད་འདང་ས་མ་རེད། ང་ཡང་ང་ས་ལུན་ལ་ད་མཛེས་བཟོ་ཁང་དེ་ན་ཡང་དུས་ཚོད་ཡུན་རིང་པོ་བཏང་དགོས་ངེས་དེ་ཡིན་པ་ཡ། ལྷོད་ལྷོད་བྱས་ནས་ཡ། ཨ་ནི་འོན་ཏེ་གི་ནི་ཕ་གི་ལ་སྤེན་པ་སྐྲ་གཏུབ་པའི་བྱས། ཨ་ནི་བསྟན་ཆོས་སྐྲ་གཏུབ་པའི་བྱས། ཨ་ནི་ང་མཇུག་ལ་ཡོང་ང་ཞིག་ཡིན་པ། ཨ་ནི་ཊེཌ་དཀོན་མཆོག་ཐུག་ནས་དཔེ་དགའ་བོ་བྱུང་སོང་ཡ། སྐད་ཆ་བཤད་ཕྱིན་ཡིན་ར་ཡ། ཨ་ནི་ཁོ་ཚོ་ལ་ཨ་ནི་འགྲེལ་བཤད་མང་པོ་རྒྱག་སྟེ་དེ་འདྲ་དེ་འདྲ་ཡོད་རེད་འདི་ལབ་ནས་ཡ། ད་གཙང་མ་བཟོས་དང་སྐྲ་བཟོས་དང་དེ་ཚང་མ། ཨ་ནི་ང་ད་མཇུག་ལ་ཉི་མ་གཅིག་ལྷོད་ལྷོད་ཡོང་གི་ཡིན་ལས། ང་ལྡི་ལི་ནས་མར་དྷ་རམ་ས་ལ་ནས་མར་ལོག་འགྲོ་དུས་སྐབས་སུ་ལ་ཨ་ནི་ང་ལྡི་ལི་སླེབས་ར། དེ་དུས་ང་ཨ་ནི་གཅིག་ད་ཉི་མ་གཅིག་གཉིས་ག་ཚོད་ལྡི་ལི་བསྡད་ན་ཨ་ནི་ང་དེ་དུས་དུས་ཚོད་བཏོན་ནས་ཕ་གི་ལ་ཨ་ནི་འགྲོ་ཡིན་པ། ད་སྐྲ་བཟོས་ན་རེད། གདོང་པ་གཙང་མ་བཟོས། སྙིང་རྗེ་མོ་བཟོས། ག་རེ་བཟོས་ན་བཟོས། འོ་དེ་ད་ང་ཚོ་བུ་མོ་ཚོ་དུས་ཚོད་མང་ང་འགྲོ་ཞིག་འགོར་ངེས་ཤིག་ད་ཡ། ཨ་ནི་བུ་དེ་ཚོ་ད་དམིགས་བསལ་སྤེན་པ་སྐྲ་གཏུབ་པའི་དང་ཨ་ནི་བསྟན་ཆོས་སྐྲ་གཏུབ་པའི་འོ་དེ་ཞིག་འོ་བསམ་ས་ཡ། འོ་དེ་ཕར་འགྲོ། ཨ་ནི་དཔེ་ཡག་པོ་བྱུང་སོང་། ཕ་གི་ལ་ཐུག་བྱས་ནས་དཔེ་དགའ་བོ་བྱུང་སོང་ར་ཡ། སྤེན་པ་སྐྲ་གཏུབ་རེད། ཨ་ནི་བསྟན་ཆོས་ཡང་སྐྲ་གཏུབ་རེད། བསྟན་ཆོས་ཡང་སྐྲ་གཏུབ་དུས་སྐབས་སུ་དང་པོ་ཨོ་ཙི་ཡག་པོ་རོ་ཞིག་དེ་དེ་ནས་ད་ཁོ་ངུ་ཤ་ཞིག་རྒྱབ་མ་རེད། ཨ་ནི་སྐྲ་གཏུབ་པའི་འདི་ཚོ་ཚང་མ་དཔེ་ཡག་པོ་བྱུང་སོང་། ཕ་གི་སླེབས་བྱས་ནས་ཡ་ཡ། ཨ་ནི་དཔེ་ཁམས་གཙང་མ་ཡག་པོ་ཚོ་ད་ས་ཆ་ཆེན་པོ་འདུག་ཡ། ངེད་ཀྱིས་ཏིས་བརྙན་ཐུང་ལེན་ཡོད། ཨ་ནི་རྣམ་པ་ཚོ་ད་གཟིགས་རོགས་གནང་། ཨ་ནི་ང་རང་ངོས་ནས་ད་རྒྱབ་སྐྱོར་རང་མཚོན་བྱེད་བྱས་ནས་ཡོད་ཡ། ཨ་ནི་ཕ་གི་ལ་ནི་འགྲོ་བ་ཡིན་ར། ཨ་ནི་རྣམ་པ་ཚོ་ངོས་ནས་ཡིན་ན་ཡ་ད་ག་ལབ་དགོས་རེད། ལྡི་ལི་སླེབས་ཤོས་རིང་ལ་ར། ཨ་ནི་ཊེཌ་ས་ལུན་ལ་ཕེབས་ཐུབ་ན་ཨ་ནི་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་སྐྲ་ཕ་ག་དང་མིག་སྤུ་བཟོས་དང་མཛེས་བཟོ་བཟོས་དང་དེ་འདྲ་ལ་ཡ། དེ་ག་ནི་ཡང་ཅིག་བརྒྱ་ཆ་ཕྱེད་ཀ་རོ་ཅིག་ཡང་སྐྱོ་བོ་ལ་རོགས་པ་བྱས་དང་དེ་འདྲ་གི་རེད་དོ་ཡ། ཨ་ནི་འོ་དེ་ང་རང་ངོས་ནས་དཔེ་ཡག་པོ་མཐོང་སོང་ར། ལགས་སོ། རྣམ་པ་ཚོ་འདི་བརྙན་ཐུང་འདི་གཟིགས་རོགས་གནང་། ཨ་ཕ་སྐྲ་གཏུབ་བསྡད་ཤག་འདི་ཚོ་ཅི་ཡིན་མ་འདི་ཚོ། ཨ་ཁོ་འདི་འདྲའི་བུ་ཞིག་ཨ་ཁོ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 ། བསྡད་ཤག་བསྡད་ཤག་རྨོ་མོ་ཡ་ཅི། རྨོ་མོ་ཡ་ཅི། རྨོ་མོ་ཡ་ཅི། ཨ་བོ། ཨོ་དེ་ཨོ་དེ་ཨོ་དེ། ཨོ་དེ་སེ་ད་དེ་ཨོ་དེ། ནམ་དེ་ཤིང་ད་གོ་སྐྲ་གཏུབ་ནས་ཡག་ལས་དེ་ད། བསྟན་འཛིན་དེ། བསྟན་འཛིན་དེ། བསྟན་འཛིན་དེ་ཡ། དེ་དེ། དེ་ད། དེ་ཆེན་དེ་ད་ད། དེ་དེ་དེ། ཡ། དེ། སྐྱོ་ཤས་རེ། སྐྱོ་ཤས་རེ། ནང་དེ་ཤི། དེ་དེ་དེ། ཀོ་ཀོ། ཡ་འདི་ག་རེ། བསྟན་འཛིན་འདི། སྐད་ཆ་ཡ། ང་ཚོ་བོད་པའི་ཤི། ཨ་མ་སྙིང་རྗེ་ལ། བསྟན་ཆོས་འདི་ད་ད་འདི་འདི་ག་རེ། བསྟན་ཆོས་འདི་ད་ད། པི་ཝང་འདུག་པི་ཝང་། སྙིང་རྗེ་ལ། དེ་དེ་དེ། བསྟན་ཆོས་ཨ་ཕ་རྣམས་ཀྱི་དེ་ད་དེ། དེ་དེ་དང་དང་དང་། ཨ་ནི་ང་གཅིག་ག་རེ་ལབ་དགོས་བསམ་སོང་ལབ་ན་ཡ། ད་ཁ་སང་བསྟན་ཆོས་ཡང་སྐྲ་ཕབ་དུས་སྐབས་སུ་ལ་སྐྲ་ཕབ་མཁན་མི་གཅིག་འདུག་ཡ། བུ་གཅིག་འདུག་ཡ། འོ་དེ་ལ་ང་ཡོད་ཧང་སངས་སོང་ཡ། ག་ཅི་ལབ་ན། ཁོ་ཅི་བདེ་རོགས་བྱེད་མི་འདུག་ཡ། སྤྱིར་བཏང་ནས་སྤུ་གུ་སྐྲ་གཏུབ་པའི་དཀའ་ལས་ཡོད་འདུག་ར་ཡ། ཁོ་བདེ་རོགས་བྱེད་མི་འདུག་དང་པོ་དེ་བ་ཏིས་དེ་ས་དེའི་རྗེས་ལ་ད་ངུ་ནི་ང་བརྙན་ཐུང་བཀག་གོ་ཁེ་ས་ལ་མིག་ཆུ་ཨེ་འདྲ་བཏང་ནས་ཡ་ཤོར་འགྲོ་འདུག་ད་ཁོ། སྐྲ་ཕབ་མཁན་དེ་ཨེ་འདྲ་ལག་པ་བདེ་བོ་བྱ་ས་བཟོད་སྒོམ་ཆེན་པོ། ང་ནི་ར་ཀྱི་མ་ནི་ར་ད་ཁོ་བསྡད་མི་འདུག་བཞག་ཞིག་ལབ་ཡོད་ར་བསམ་དངངས་སྐྲག་ལ་ཡ་སྐྲ་ཨབ་རེ་ཆག་ར་ཁོ་ཆག་ཐུབ་ཆག་མ་ཐུབ་ནི། ཕ་ཏིས་ཁོ་ཕ་མགོ་ཡང་དུ་ལམ་སང་ཕ་ཕ་ཕ་བྱས་ནས་གང་བྱེད་ར་ཚང་མ་བག་ཐུབ་བྱས་ད་ང་ད་སྙིང་སང་བྱས་བྱས་ཞེ་པ་ཁོ། སྐྲ་ཁ་སང་གཏུབ་ནས་སྐྲ་སྐྱེ་རོ་ཡོད་ཤི་ན་ཚོ་སྐྱེ་རོ་དེ་མ་ཚང་མ་གཅིག་མཐུག་པོ་མཐུག་པོ་འགྲོ་གཅིག་ཡོད་ཡ་ཟིང་ཟིང་འགྲོ་ཁྱེད་ཚོ་འགྲོ་གཅིག་སྐྱེ་དེ་ཤ། འོ་དེ་མིག་ལག་པ་ལག་པ་ཆག་ན་ཡང་རོག་རོག་རོག་བྱེད་མིག་ལྟ་ན་ཡང་བདེ་བོ་ཆེ་མི་འདུག་ད་ད་ལྟ་ད་དཔེ་གཙང་མ་ཡག་པོ་བག་ས་ང་ད་བློ་བདེ་བོ་དཔེ་བྱུང་ཟེར་ཡ་ཡ་ཚེ་རེ་ཚེར་ས་སྙིང་རྗེ་ད་སྤུ་གུ་ངུ་དེ་ར་ཡ་ད་ཁོ། ད་ལྟ་བར་དུ་ད་སྤྲེལ་ས་ལུ་ན་ལ་ཁོ་རང་ཆུང་ཤོས་ཡིན་གྱི་རེད་སྐྲ་ཕ་གི་ཕ་གི་ལེན་ངེས་ཡ། ཨ་ཡ། འོ་འདི་བྱས་ར་སྙིང་རྗེ་ནི་ག་ས་སྤེན་པ་སྐྲ་ཕབ་ར་ནི་བསྟན་ཆོས་ཡང་བསྟན་ཆོས་ཡང་སྐྲ་ཕབ་ལ་ལེན་མ་སོང་ཡ། དངུལ་ལེན་མ་སོང་། བསྟན་ཆོས་ཡང་ད་སྤྲད་མ་རེད་ལ་སྙིང་རྗེ། ཨ་ནི་འོ་དེ་བྱས་ད་གང་ཅི་ཚང་མ་དཔེ་ཡག་པོ་བྱུང་སོང་། ཨོ་ད་ཀང་ར་ཆུར་སླེབས་སོང་། ཀང་ལམ་ཚ་ལ་དང་། ལམ་ཚ་ལ་དང་ཧེ་བི་ཆ་བར་ར་གོ་ཆུ་སོང་། ཨོ་མིག་དམར། ཞོགས་ཇ་ག་ཟོས། ཀྲིང་མོ་དང་ཊོ་མེ་ཊོ་ཅཊ་ནི། ཨའི། སྒོ་ང་ཟོས་མེད། སྒོ་ང་ཟོས་ད་དེ། ཨ་ལེ་སྒོ་ང་ཡོད་རེད། ཨ་ལེ། ཞོགས་ཀའི་ཆུ་ཚོད་ག་ཚོད་ལངས་སོང་། དྲུག་པ། ཨ་ལེ། ཞོགས་དང་ནམ་རྒྱུན་ཨེ་འདྲ་རུ་ལངས་རྒྱུ། ཨའི། ཨ་ལེ། དེང་སང་ནམ་ག་རེ། མགྱོགས་པོ་ཐོན་གི་ད། ཨ་ནི་ད་འཚོ་བ་ག་འདྲ་འདུག་ཨ་མ་ལེ་ར། ཡོད་རྒྱུ་ཁ་ཚ་ལ་ང་མི་ཚོ་སོང་། དང་པོ་ནང་ཚང་མ་གཙང་མ་བཟོས། ནང་གང་ཚོ་ཅ་ལག་ཁང་དུ་ཕྱིན་ཉིན་ཅིག་ངའི་ཅ་ལག་དང་མོ་ར་ཅ་ལག་དུ་ཕྱིན། སེ་རིང་ཡག་པོ་ཤ་དེ། ཨའི་ད་ཅོ་སྤེན་པ་འགྲིག་ཤེས་ལ་ན་ག་རོ་འགྲིག་ཉལ་ཁྲི་དེ་མཉམ་དུ་སྦྱར་རྒྱུ་ར། ཁ་སང་གཟའ་སྤེན་པ་ལ་ངས་ཁ་ཁ་བཟོས། ལེ། ད་ལྟ་ལས་ཀ་འགྲོ་རིན་འགྲོ་དོ། སྐར་མ་5 ལ། ཡ་མིག་དམར་དྲན་པའི་ལས་ཀ་ལ། ཡིན་རེད། ཨ་པོ་ཆུ་བོར་ཁྱོག་ཚེ་ཁེལ་སོང་། ཨབ་ན་གར་ས་མ་ཤི་ལ་ས། ཨ་ཟེ། ཨ་མ་དེ་སླེབས་མ་མྱོང་ད་ཁྱེད་ཚོ། ཁོ་དེ་ནི་པ་འགྲོ་ན་ཡང་ཆུ་དུས་སུ་སེར། ཨ་མ་དེར་ཅི་སླེབས་མ་རེད། སླེབས་མེད།